ང་ལ་སྒོམ་རྒྱག་རྒྱུ་སྒྲུབ་པ་བྱེད་རྒྱུ་འདོན་རྒྱུ་བྱེད་རྒྱུ་སྒོམ་བཟླས་སྦྲགས་མ་བྱེད་རྒྱུ་གཅིག་འདི། ད་ཆུ་ཚོད་རེ་རེའི་དུས་ཚོད་ཡོད་ན་འདྲ། གཉིས་རེའི་དུས་ཚོད་ཡོད་ན་འདྲ། འོ་ད་སྒོམ་སྒྲུབ་འདི་ཁོ་ན་མ་གཏོགས་རྒྱུ་གཞན་གྱི་ལས་ཀ་སྣེ་གཅིག་མེད་འདུག་རྒྱུ་ཅན་གྱི་དེ་ནི་ཇོ་སེར་ནང་འདྲ་ལྟ་བུ་དེ་སོགས་ཐམས་ཅད་ཐ་ན་མ་ཐ་མ་ཉལ་རན་པའི་གནས་སྐབས་འདྲ་བོ་དང་། ད་ཡུན་རིང་པོ་བྱས་ན་ཡང་དཔེར་ན་ཚད་དང་ལྡན་པ་བྱས་ན་ཐུན་བཞི་རྣལ་འབྱོར་བྱེད་དགོས། ཉི་མ་རེ་རེ་ལ་ཐུན་བཞི་རེ་དུ་བགོས་ནས་ཉི་མ་གཅིག་ལ་ཆུ་ཚོད་12་ཡོད་ན་འདྲ། དགུ་ཡོད་ན་འདྲ། ག་རེ་ཉམས་ལེན་བྱེད་པ་ཐམས་ཅད་དུ་མར་བགོས་ནས། དུམ་བུ་བཞི་བྱས་ནས་དེ་ཐུན་བཞི་རྣལ་འབྱོར་ལྷག་ཐུན་བཞི་རྣལ་འབྱོར་རེ་རེ་ལ་ཡང་བསྐྱེད་རིམ་ཡར་བསགས་རྒྱུ་ཐེངས་མ་བཞི། མར་བསྡུ་རིམ་བྱེད་རྒྱུ་ཐེངས་མ་བཞི་རེ་བྱུང་གི་ཡོད་དེ། ད་མར་བསྡུ་རིམ་པའི་གནས་སྐབས་ན་དེ་ནི་ཏིང་ངེ་འཛིན་ཡར་དམིགས་པ་གཏད་དེ་ས་ཐམས་ཅད་དེ་ག་རང་ཤོད་ནས་ཧར་རྒྱུག་ཞིག་ལངས་ནས་འགྲོ་སོང་ན་འགྲིག་གི་མེད་པ་ཡིན་དུས་མར་བསྡུ་དགོས་ཀྱི་རེད་གསུངས་རེད། བསྡུ་རིམ། དེ་བསྡུ་རིམ་བྱེད་སྟངས་འདྲ་བོ་དེ་ད་ད་ཅི་ཕྱི་སྣོད་ཀྱི་འཇིག་རྟེན་ཁམས་གསུམ་པོ་འདི་དག་ཐམས་ཅད་དམ་པ་ཡོངས་སུ་དག་པར་སྦྱངས་ཚར་ནས་ཤར་མངོན་པར་དགའ་བ་དཔལ་རྡོ་རྗེ་སེམས་དཔའི་ཞིང་ཁམས་ལོངས་སྤྱོད་རྫོགས་སྐུའི་ཞིང་ཁམས་ལ་བཞུགས་ཚར་བ་ལྟ་བུ་དམིགས་ཡོད་པ། དེ་ལྟ་བུའི་ཤར་མངོན་པར་དགའ་བའི་ཞིང་ཁམས་དང་སྣང་བ་ཐམས་ཅད་རིམ་པ་བཞིན་དུ་ཚུར། བཅུད་ཀྱི་རྡོར་སེམས་རིགས་ལྔ་གི་ལྷ་ཚོགས་ཐམས་ཅད་ལ་ཚུར་བསྡུ་གསུངས་རེད། མཐའ་ནས་ཁམས་གསུམ་གྱི་རྡུལ་ཚད་ཐམས་ཅད་དང་ཞིང་ཁམས་མངོན་པར་དགའ་བའི་གི་སྣང་བ་ཡོད་ཚད་ཐམས་ཅད་དམིགས་པ་བཟུང་ཚད་ཐམས་ཅད་མཐའ་ནས་རིམ་པ་བཞིན་དུ་ཡར་ལ་འོད་ཟེར་གྱི་རྣམ་པ་ཚུར་བསྡུ་ཚུར་བསྡུ་ཚུར་བསྡུ་ནས་རང་ཉིད་ཀྱི་ཐུགས་ཀ་ལྟ་བུ་དང་ད་དཔལ་རྡོ་རྗེ་སེམས་དཔའ་ནང་བཅུད་ཀྱིས་བསྡུས་པའི་སེམས་ཅན་ཐམས་ཅད་དཔལ་རྡོ་རྗེ་སེམས་དཔའ་རིགས་ལྔ་གི་ངོ་བོར་སངས་རྒྱས་བསྡད་ཡོད་རེད་བ། དེ་དག་ཐམས་ཅད་ཀྱི་དེ་སྐུ་གསུང་ཐུགས་ལ་ཚུར་བསྡུ་ཚར་ནས་ཞིང་ཁམས་ཐམས་ཅད་དེ་ནང་གི་ལྷ་ཚོགས་ལ་ཚུར་བསྡུ་གསུངས་རེད། དེ་བསྡུ་ཚར་བའི་རྗེས་སུ་དེ་རྣམས་ཀྱང་གསུངས་འདུག་དེ་ནི་ནང་གི་བཅུད་ཀྱིས་བསྡུས་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་དཔལ་རྡོ་རྗེ་སེམས་དཔའ་རྡོ་རྗེ་རིགས་ལྔ་གི་ངོ་བོར་སངས་རྒྱས་ནས་ཡོད་པ་ཐམས་ཅད་རིམ་པ་བཞིན་དུ་མཐའ་ནས་ཡར་ལ་འོད་ཀྱི་རང་བཞིན་དུ་ཚུར་བསྡུ། འོད་དུ་ཚུར་ཡལ་ནས་མཐར་ཐུག་རང་གཅིག་པོ་ལ་ཚུར་བསྡུ་གསུངས་རེད། རང་ལ་བསྡུ། དེ་ལས་རང་ཡང་མཐའ་ནས་རིམ་གྱིས་ཀྱི་འོད་དུ་ཞུ་ནས་རང་གི་ལུས་ཐམས་ཅད་མི་དམིགས་པ་དུ་འོད་དུ་ཡལ་ནས་ཡལ་ཚར་བ་དེ་ངག་ལ་ཐིམ། ངག་ཡང་སེམས་ལ་ཐིམ། ལྟ་བུ་དེ་འདྲའི་ཞིག་ནས་ལུས་ངག་ཡིད་གསུམ་པོ་རང་གི་ལུས་ངག་ཡིད་གསུམ་པོ་ཐམས་ཅད་འོད་དུ་རིམ་པ་བཞིན་དུ་ཡལ་སོང་བསམ་པ་ལྟ་བུ་བསྡུ་དགོས་ཀྱི་རེད་གསུངས་རེད། འོད་དུ་ཡལ་ནས་ཐུགས་ཀྱི་ཨོཾ་ལ་ཐིམ་གསུངས་རེད། ད་ཐུགས་ཀྱི་སྟེང་དུ་སྒོམ་དུ་རྒྱུ་ཅན་གྱི་ཨོཾ་གི་ད་འདི་རྡོར་སེམས་རིགས་ལྔ་གི་ས་བོན་དམིགས་པ་ས་ལྟ་དགོས་རྒྱུ་ཅན་དེའི་ནང་གི་ཨོཾ་ལ་ཐིམ། ཨོཾ་ཡང་བཛྲ་ལ་ཐིམ། བཛྲ་ཡང་ས་ཏྭ་གི་ས་ལ་ཐིམ། ས་གི་ཏྭ་ལ་ཐིམ། ཏྭ་ཧཱུྃ་གི་ཞབས་ཀྱུ་ལ་ཐིམ། ཞབས་ཀྱུ་ཡང་གོང་གི་བ་ཆུང་དེ་ལ་ཐིམ། བ་ཆུང་ཧ་ལ་ཐིམ། ཧ་ཀོ་དེ་ཡང་དེ་ནི་མགོ་བོ་གི་ཟླ་ཚེས་ཐིག་ལེ་ཐིམ། ཐིག་ལེ་ནཱ་དའི་བར་དུ་ཐིམ་ནས་ནཱ་དའི་མཐའ་མ་ཡང་དེ་ནི་ཅི་ཡང་མི་དམིགས་པ་སྟོང་གསལ་མཉམ་པ་ཆེན་པོའི་གི་ངང་དུ་དེ་ནི་སྟོང་པ་ཉིད་ཀྱི་ངོ་བོ་ལ་ཡལ་ཚར་རེད། དེ་ལྟ་བུའི་ཅིག་དབྱིབས་ཁ་དོག་གི་སྤྲོས་པ། དབྱིབས་ཁ་དོག་གི་སྤྲོས་པའི་འཛིན་སྟངས་ཐམས་ཅད་ཡང་རིག་པ་སྐྱེ་མེད་ཆོས་ཀྱི་དབྱིངས་ཀྱི་ས་ས་ཟ་ས་གཉིས་སུ་མེད་པ་རིག་སྟོང་ཐིག་ལེ་ཆོས་སྐུ་གི་རང་བཞིན་ཆེན་པོ་གསུང་དགའ་རྒྱུ་ཅན་གྱི་དེའི་སྟེང་དུ་ལ་དེ་ནས་སླེབས་ཚར་བ་ཅན་གྱི་ཡིན་དུས་དེའི་གི་ངང་ལ་དམིགས་པ་ཐམས་ཅད་ཡོངས་སུ་ཟད་ནས་ཅི་དམིགས་འདི་དམིགས་མེད་པ་དང་དམིགས་བྱ་དམིགས་བྱེད་ཐམས་ཅད་དང་བྲལ་བའི་གི་ཀློང་དང་དེ་ནི་སྟོང་པ་ཉིད་ཀྱི་སྒོམ་དེ་ག་ཚོད་སྟོང་པ་ཉིད་ཀྱི་སྒོམ་ཐུབ་ན་ད་ཁྲེགས་ཆོད་ཀྱི་ལྟ་བ་ཟེར་འདུག་རྒྱུ་ཅན་དེ་རེད། རྫོགས་རིམ་གྱི་ལྟ་བ་ཟེར་འདུག་རྒྱུ་མཚན་མེད་རྫོགས་རིམ་ཟེར་འདུག་རྒྱུ་ཅན་དེ་རེད། དོན་དག་གཅིག་པ་རེད། དེ་ལྟ་བུ་སྟོང་པ་ཉིད་ཀྱི་ངང་ལ་དེ་ཡང་སྐར་མ་སྐད་ཅིག་འདྲ་བོ་ག་ཚོད་གནས་ཐུབ་ཐུབ་བྱས་ནས་དེ་གནས་དགོས་ཀྱི་རེད། སོ་ནཱ་དའི་བར་དུ་རིམ་བཞིན་དུ་ཐིམ་ནས་ནཱ་ད་ཡང་ནམ་མཁའ་ལ་འཇའ་ཚོན་ཡལ་བ་ལྟར་དུ་མི་དམིགས་པ་སྤྲོས་པ་དང་བྲལ་བའི་ངང་ལ་དེ་ནས་དར་ཅིག་ལྷོད་དེ་མཉམ་པར་བཞག་སོང་དུ་སྟོང་པ་ཉིད་ཀྱི་ངང་ལ་འཛིན་པའི་དམིགས་པ་གཏད་སོ་བཟང་ངན་གྱི་ཞེན་རྟོག་མཐའ་དག་དབྱིངས་སུ་ཡལ་ནས་ཆོས་དབྱིངས་སྐྱེ་བ་མེད་པའི་རང་སེམས་རིག་པ་ཆོས་ཀྱི་སྐུ་ཡི་ངོ་བོ་དེ་ན་དེ་ནི་ཁྲེགས་སུ་བཅད་ནས་འཛིན་རྟོག་བཟང་ངན་ལུས་ཀྱི་གཡོ་འགུལ་བཟང་ངན་ཟེར་རྒྱུ་འདྲ་བོ། ངག་གི་བཟླས་བརྗོད་བཟང་ངན་ཟེར་རྒྱུ། སྨྲ་བརྗོད་བཟང་། སེམས་ཀྱི་དྲན་རྟོག་བཟང་ངན་མཐའ་དག་ཐམས་ཅད་ནི་ཡོངས་སུ་བྲལ་ཏེ་བྱ་བ་དགུ་ཕྲུགས་པོ་ཐམས་ཅད་ད་རྦད་ཀྱིས་ཁྲེགས་སུ་བློ་དུ་བཅད་ནས་དེ་ཁྲེགས་ཆོད་ཀྱི་ལྟ་བུའི་གི་ངང་སྐྱོང་ནས་དེའི་སྟེང་དུ་གནས་ཅི་ཐུབ་བྱས་ནས་སྟོང་པ་ཉིད་ཀྱི་ཟ་ས་གཉིས་སུ་མེད་པའི་གི་ཀློང་དུ་དེ་ནི་ལ་བཟླ་བའི་ཚུལ་དུ་ཞིག་གནས་གང་ཐུབ་བྱེད་དགོས་ཀྱི་རེད་བསམ་ནས་མཉམ་པར་བཞག་དེ་ནས་ཡང་རྣམ་རྟོག་ཞིག་ནི་ཤར་བར་བརྩམས་པ་ན་སོ་དེ་ནས་རིམ་པ་བཞིན་དུ་དེ་ལ་རྗེས་ཐོབ་སྒྱུ་མའི་ལྷ་སྐུ་གདོང་ཟེར། ད་ཡང་སྟོང་པ་ཉིད་ཀྱི་ཀློང་དུ་ལ་མཉམ་པར་བཞག་ཚར་བའི་མཐའ་ལ་ད་ཆུ་ཚོད་སྐར་མ་འདྲ་ག་ཚད་ཀྱི་བཞག་པའི་གི་མཐའ་ལ་དེ་ཚོ་ལྡང་དགོས་ཀྱི་རེད། ལྡང་འོང་དུས་གང་ལ་ལུས་ཡང་བདེ་ཚུགས་ལས་ལྡང་ཡོང་གི་རེད། ངག་ཡང་སྨྲ་བརྗོད་བྱས་ནས་ལྡང་ཡོང་གི་རེད། སེམས་ཡང་ད་བསམ་མནོ་འདྲ་མིན་འཆར་ནས་དེ་ནས་ཚུར་བསམ་མནོ་གི་སྟེང་དུ་ལ་ཚུར་རྣམ་རྟོག་འདྲ་མི་འདྲ་ཤར་ནས་ཚུར་ལྡང་ཡོང་གི་རེད་བ་གསུངས་རེད། སེམས་ཏིང་ངེ་འཛིན་ལ་ཚུར་ལྡང་བ་ཞིག་ཡོང་དུས། ཤར་བར་བརྩམས་པ་ན་སླར་ཡང་སྣོད་བཅུད་ཐམས་ཅད་རྡོ་རྗེ་སེམས་དཔའི་ཞིང་ཁམས་སུ་བཀྲ་ལམ་གྱིས་ཡོད་བསམ་པ་ལྟ་བུ། ད་ཕྱི་སྣོད་ཀྱི་འཇིག་རྟེན་ཐམས་ཅད་ཡང་དཔལ་རྡོ་རྗེ་སེམས་དཔའ་མངོན་པར་དགའ་བའི་ཞིང་ཁམས་རང་ཡིན་ཤར་ཏེ་བཀྲ་ལམ་གྱིས་ཤར་སོང་བསམ་པ་ལྟ་བུ། ནང་བཅུད་ཀྱིས་བསྡུས་པའི་སེམས་ཅན་རང་གི་ཕ་མ་ཡིན་ཚད་ཐམས་ཅད། དཔལ་རྡོ་རྗེ་སེམས་དཔའ་དཀར་སེར་དམར་ལྗང་གི་དེ་ནི་དཀར་སེར་གི་རེད། རྡོར་སེམས་རིགས་ལྔ་གི་ངོ་བོར་དེ་སངས་རྒྱས་ནས་ཡོད་པ་གི་ཞིང་ཁམས་སྣོད་བཅུད་རྣམ་པ་གཉིས་པོ་བཀྲ་ལམ་མེ་ཡོད་པ་ལྟ་བུ་དེ་འདྲའི་ས་ལྟ་བུ་སོང་རེད། བཀྲ་ལམ་གྱི་ས་ལ། དེའི་གི་མཐའ་ལ་དེ་ནི་དགེ་བ་འདི་ཡིས་མྱུར་དུ་བདག་གསུངས་ནས་ད། ཁ་རྩང་དང་པོ་ནས་ཅིག་སྒྲུབ་པ་ཞིག་སྒྲུབ་པ་ཉམས་ལེན་འདི་ལྟ་བུ་ལ་ཞུགས་དགོས་པའི་གི་རྒྱུ་མཚན་དེ། བྱམས་པ་ཆེན་པོའི་ཀུན་ནས་སློང་། སྙིང་རྗེ་ཆེན་པོའི་ཀུན་ནས་སློང་། བྱང་ཆུབ་སེམས་ཀྱི་ཀུན་ནས་སློང་དགོས་པའི་གི་ད་རྒྱུ་དུས་ཀྱི་དེ་ནི་ཀུན་སློང་སེམས་འདུན་གྱི་ཆེན། དེའི་དོན་དུ་ལ་ད་རྒྱུག་དེའི་དོན་དུ་འཆར་གཞི། དེའི་དོན་དུ་དམ་བཅའ་བཞག་དགོས་པ། དེའི་དོན་དུ་སྒྲུབ་འདུག་གི་ཡོད་རེད་བ། ད་ཐོན་སྐྱེད་སྒྲུབ་ཚར་བ་ཡིན་དུས་དགའ་བའི་རྗེས་སུ་ཡི་རང་གི་སྒོ་ནས་ད་ལྟ་བར་དུ་སྒྲུབ་དགོས་པའི་གི་ལུས་ཀྱི་སྒོ་ནས་དེ་ནི་ལུས་གནད་བསྲང་། ངག་གི་སྒོ་ནས་སྨྲ་བརྗོད་དང་བཟླས་བརྗོད་བྱས། དེ་ནང་གི་ཅི་སེམས་ཀྱི་སྒོ་ནས་དམིགས་པ་ཏིང་ངེ་འཛིན་གང་བཟུང་དགོས་པ་འདི་ལ་བརྟེན་པའི་གི་དེ་ནས་བརྟེན་ནས་ད་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་གི་ཚོགས་ཆེད་དུ་ལ་ཚོགས་ག་ཚོད་བསགས་ཡོད་མེད། དགེ་བ་ག་ཚོད་བྱུང་ཡོད་མེད། སྡུག་བསྔལ་དང་བྲལ་བའི་གི་ཆེད་དུ་ལ་དེ་ཚོགས་བསགས་སྒྲིབ་སྦྱང་གི་དགེ་རྩ་ག་ཚོད་ཡོད་མེད། དེ་ནང་གི་ཅི་མར་གྱུར་པའི་སེམས་ཅན་ཐམས་ཅད་ལ་འབྲས་བུ་སངས་རྒྱས་ཀྱི་ས་ཐོབ་པར་བྱེད་པའི་ཆེད་དུ་ལ་དེ་ནི་སྒྲུབ་དགོས་པའི་དགེ་རྩ་དེ་ག་ཚོད་ཡོད་མེད་ཐམས་ཅད་ད་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ལ་བགོ་བཤའ་དངོས་སུ་བརྒྱབ། དེ་ནས་ཕར་བགོ་རྒྱག་རྒྱུ་ནང་བཞིན་བྱས་ནས་དེ་ནས་བསྔོ་བ་སྨོན་ལམ་མཚམས་སྦྱར་དགོས་རེད་གསུངས། དགེ་བ་འདི་ཡིས་མྱུར་དུ་བདག་རྡོ་རྗེ་སེམས་དཔའ་འགྲུབ་གྱུར་ནས། དེ་འགྲོ་བ་གཅིག་ཀྱང་མ་ལུས་པ་དེ་ཡི་ས་ལ་འཁོད་པར་ཤོག་ལ་སོགས་པའི་གི་བསྔོ་སྨོན་རྒྱས་བསྡུས་ཅི་རིགས་སོགས་དེ་ནི་དུས་ཚོད་དང་དཔག་ཤེས་ཡོན་དང་དཔག་ནས་དེ་ནི་འདོན་གསུངས་རེད་སོགས་བསྔོ་བ་དང་སྨོན་ལམ་བྱ། དེ་ལྟར་དུ་རྡོར་སེམས་སྒོམ་བཟླས་དེ་ནི་བྱེད་པ་འདི་ལ་སོགས་པ་བཟླས་བརྗོད་གང་བྱེད་ཀྱི་ནི་དུས་སུ་ནི་དེ་ནི་སེམས་དམིགས་པ་ལས་གཞན་དུ་མ་ཡེངས་པ། ད་དེ་གལ་ཆེ་ཤོས་འདྲ་པོ་ཅན་གྱི་རེད་བསམ། རྡོར་སེམས་སྒོམ་བཟླས་འདི་གཅིག་པོ་མ་རེད། ཆོས་སྒྲུབ་ཟེར་མཁན་དེ་ལུས་ངག་ཡིད་གསུམ་གྱི་ཆོས་སྒྲུབ་ཚུལ་ཡོད་རེད། ཆོས་སྒྲུབ་ཚུལ་ཐམས་ཅད་ཀྱི་ནང་ནས་གཙོ་བོ་དེ་ནི་དེ་ཡིད་དེ་སེམས་དེ་རེད། སེམས་དེ་རྒྱལ་པོ་ལྟ་བུ་ཅན་གྱི་བྱས་ནས་འབྲས་བུ་སངས་རྒྱས་ས་ལ་ཡར་འགྲོ་དགོས་ན་ཡང་སེམས་དེ་རྒྱལ་པོ་ཞིག་ལུས་ངག་གཉིས་པོ་དེ་གཡོག་པོ་ལྟ་བུ་བྱས་ནས་ཡར་ཁྲིད་ནས་སངས་རྒྱས་ས་ལ་འགྲོ་དགོས་ཀྱི་ཡོད་རེད། དེ་མར་ཁམས་གསུམ་འཁོར་བའི་འོ་ཁ་མཐོ་ཞིང་མགོ་མཐོ་ལོག་ནས་དེ་ཁམས་གསུམ་འཁོར་བའི་དོང་མཐོར་འགྲོ་དགོས་ཀྱི་ཡོད་ནའང་སེམས་འདི་རྒྱལ་པོ་ཞིག་ལུས་ངག་ཡིད་གཉིས་པོ་དེ་ལུས་ངག་གཉིས་པོ་དེ་གཡོག་པོ་བྱས་ནས་དེ་ནི་མི་དགེ་བཅུ་བཟོས་མཚམས་མེད་ལྔ་བྱས་ནས་དེ་ཁ་མཐོ་མགོ་ཞིག་མར་འགྲོ་དགོས་ཡོད་རེད་བ། འོ་གཅིག་པ་རེད། ཡར་ཁ་ལ་ཞིག་ལ་ཡར་འཇའ་འགྲོ་དགོས་བསམ་ན་དེ་སེམས་དེ་གཙོ་བོ་ཡིན་དུས་སེམས་ཀྱི་དམིགས་པ་དང་སྒོམ་རྒྱུ་དེ་ལུས་ངག་ཡིད་གསུམ་གྱི་ནང་ནས་སེམས་ཀྱི་དམིགས་པ་བྱེད་རྒྱུ་འདི་གལ་ཆེ་ཤོས་འདྲ་བོ་འོ་དེ་རེད་དེ་ཡོད་རེད་བསམ་ནས་དམིགས་པ་ལས་གཞན་དུ་མ་ཡེངས་པ་བྱེད་རྒྱུ་དང་། བཟླས་བརྗོད་མི་ཚིག་གིས་ནི་བར་མ་ཆོད་པ་ནི་ཅི་ནས་ཀྱང་གལ་ཆེ་སྟེ་གསུངས་ནས་དེ་ནི་སེམས་ཀྱི་དམིགས་པ་དེ་གལ་ཆེ་བའི་རྗེས་སུ་དེ་ནི་ངག་གི་བཟླས་བརྗོད་ཞིག་བཟླས་བརྗོད་བྱེད་པ་དེ་སོགས་ཐམས་ཅད་སྔགས་དང་བསྙེན་པ་དེ་སོགས་ཐམས་ཅད་སྒྲ་ཡང་མ་དག་དག་དག་སུ་ཡང་ཚིག་ཡང་མི་གསལ་གསལ་སུ་ཡང་མ་ཆོད་ཆོད་དེ་འདྲའི་བྱས་ན་འགྲིག་གི་མ། སྒྲ་དག་སྒྲོས་གཙང་བྱས་ནས་ཚིག་གི་གཞན་དག་གི་བར་མ་ཆོད་པ་བྱེད་རྒྱུ་དཔེ་གལ་ཆེན་པོ་རེད་གསུངས་ནས་ད་དམིགས་པ་དང་བཟླས་བརྗོད་དེ་ཁོ་ན་མ་གཏོགས་བྱ་བ་གཞན་གྱི་བར་ཆོད་ནས་བསྲེ་ཞོག་བྱས་ནས་ད་འདྲེས་མ་ཤོར་བ་བྱེད་དགོས་ཀྱི་ཡོད་རེད། ཡང་སྐད་ཆ་བཤད་བཞིན་བཤད་བཞིན་ཡང་ཅི། འདོད་ཆགས་ཀྱི་སྐད་ཆ་བཤད། ཞེ་སྡང་སྐད་ཆ་བཤད། ཕྲག་ཅི་ཕྱོགས་གཅིག་ནས་ས་ཏོ་ཧོང་ས་ཏོ་ཧོང་ཟེར་གང་བྱས་ནས་ཕྱོགས་གཅིག་ནས་མི་དགེ་བཅུ་མཚམས་མེད་ལྔ་གི་དེ་ནི་ལོང་གཏམ་རྐྱང་རྐྱང་བཤད། དེ་འདྲའི་འདྲེས་ཆད་ཤོར་སོང་ན་དེ་ནི་དུག་ཏུ་འདྲེས་ཟིན་པའི་གི་འོ་ཟས་སྤྱོད་ཞིམ་པོ་འདྲ་བོ་རེད། དུག་ཏུ་འདྲེས་ཟིན་པའི་གི་སྨན་ལྟ་བུ་ཅན་གྱི་ཡིན་དུས་དེ་ཕན་བྱེད་གྱུར་པའི་སྨན་དེ་ནུས་པ་ཆེ་གི་ཡོད་དང་གནོད་བྱེད་གྱུར་པའི་དུག་དེ་ནུས་པ་ཆེ་གི་ཡོད་དེ་ཆ་མ་ཤོད་པ་འོ་དེ་ལྟ་བུ་ཆགས་འགྲོ་དགོས་རེད། དུག་ཏུ་སྨན་གཉིས་སྤྲད་སྤྲད་གཏོང་དགོས་པ་ལྟ་བུ་དེ་འདྲས་མ་བྱེད་གསུངས་པ་རེད། དེ་མི་བྱེད་མི་ཉན་རྒྱུ་གི་བརྗོད་ལས་ཀྱང་། གལ་ཏེ་ཏིང་འཛིན་འདི་མེད་ན། རྒྱ་མཚོ་ཅན་གྱི་ཕ་བོང་བཞིན། བསྐལ་པ་བཟླས་ཀྱང་དེ་ནི་འབྲས་མི་འབྱིན་གསུངས་ཏེ། ད་སེམས་ཀྱི་སྒོམ་པ་དམིགས་པའི་ཏིང་ངེ་འཛིན་འདི་རྩ་ནས་མེད་པ་ཅིག་གིས་དེ་ནི་ཁ་གི་བཟླས་བརྗོད་རྐྱང་རྐྱང་བྱས་ནས་བྱེ་བ་དུང་ཕྱུར་ས་ཡ་ལ་སོགས་པ་ག་ཚོད་འདོན་བསྡད་པ་དེ་གིས། མདོར་ན་རྡོ་ཕ་བོང་ཆེན་པོ་ཅིག་རྒྱ་མཚོའི་གཏིང་མིན་ན་ལོ་བསྐལ་པ་ག་ཚོད་བཞག་དགོས་པ་ན་ཁོ་རྡོ་ནི་རྡོ་རང་རེད་ནས་དེ་ནི་སྲ་མོ་རྡོ་འདྲ་ཟེར་རྒྱུ་ཅན་དེ་དེ་རེད་མ་གཏོགས་གྱུར་པའི་གི་དེ་ཁོ་གླེན་པ་འདྲ་བོ་རེད། སྙི་མོ་འདྲ་པོ་དེ་རྡོ་རྒྱ་མཚོ་ནང་ལ་ག་ཚོད་སྦངས་ནའང་ཅི་སྙི་མོ་རེ་འོང་རྒྱུ་མེད་པ་དཔེ་དེ་དང་མཐུན་པ་འདི་བསྐལ་པ་ནས་བསྐལ་པ་བར་དུ་བཟླས་བརྗོད་བྱས་ན་ཡང་སེམས་ཁམས་གསུམ་འཁོར་བའི་རྒྱ་མཚོ་གི་ནང་དུ་ན་ལ་ས་འབུར་རེ་འདུག་རྒྱུ་ཅིག་རེད་མ་གཏོགས་དེ་ནས་ཡར་ཕྱིར་འཐེན་ནས་དེ་ནི་ཐར་པ་ཐམས་ཅད་མཁྱེན་པའི་གི་གནས་ལ་དེ་ནི་སླེབས་འདུག་འབྲས་བུ་འབྱིན་རྒྱུ་ལ་སོགས་པ་དང་འབྲས་བུ་ཐོབ་བྱེད་རྒྱུ་འགྲོ་གི་མ་རེད་བསམ་ནས་རྒྱུད་སྡེ་ནང་ལས་དེ་འདྲའི་གསུངས་འདུག་གསུངས་རེད། དེ་བཞིན་དུ། དེ་ནི་དག་དང་མ་དག་སྟོང་འགྱུར་ཡིན། ཏིང་འཛིན་ཡོད་མེད་འབུམ་འགྱུར་ཡིན་ཞེས་གསུངས་གསུངས་རེད། དེ་ནང་གི་སྔགས་བཟླས་པའི་གནས་སྐབས་ནི་སྔགས་དག་གི་ཁ་བཟླས་ཀྱི་ནི་དེ་ནི་ཡི་གེ་ལ་བརྟེན་ནས་མངོན་སུམ་དེ་ནི་བློ་ལ་ཟིན་བཞག་པ་ཅིག་ཡིན་དུས་སྒྲ་དག་སྒྲོས་གཙང་བྱས་ནས། ཆད་ལྷག་མེད་པ་གོ་རིམ་མ་ནོར་བ་འོ་དེ་སྒྲ་དག་སྒྲོས་གཙང་ཞིག་འདོན་དགོས་རྒྱུ་ཅན་དེ་སོགས་ཐམས་ཅད་དང་། དེ་ཁ་ཤས་ཀྱིས་འདོན་ཡིན་ཟེར་གི་རེད། དྭངས་མོ་ཙམ་འདོན་ཤེས་གི་མ་རེད། ཚིག་ལ་ཆད་ལྷག་ཡོད་རེད། སྒྲ་ལ་མ་དག་པ་ཡོད་རེད། དེ་སྔར་མ་དག་པ་དེ་འདོད་མཁན་གཅིག་དང་དག་པར་དུ་ལྡན་པ་དེ་འདོད་མཁན་གཉིས་པོ་དེ་སྟོང་འཇུག་གི་ཁྱད་པར་ཡོད་གསུངས་ཙང་། དག་པ་ཚར་གཅིག་འདོད་པ་དང་མ་དག་པ་ཚར་སྟོང་ཕྲག་གཅིག་འདོད་པ་གཉིས་པོ་དེ། དེ་ནུས་པ་ད་རུང་ལ་ཚར་གཅིག་དག་པོ་འདོན་དགོས་ཀྱི་ཅི་དེ་གི་ནུས་པ་ཆེ་སོང་རེད། དག་དང་མ་དག་སྟོང་འཇུག་ཡིན་སོང་རེད། སྔར་དག་པོ་ཁ་གི་འདོན་ཤེས་པ་དེའི་སྟེང་དུ་ལ་སེམས་ཀྱི་སྒོམ་པ་ཡང་དེ་ནི་བསྐྱེད་རིམ་དང་རྫོགས་རིམ་ད་ལྟ་ཀྱི་གོང་ནས་དམིགས་པ་བདུད་རྩི་ཞུ་འབེབས་ཀྱི་རྣམ་པ་ག་རེ་དམིགས་དགོས་ཀྱི་ཡོད་པ། དམིགས་པ་རྩེ་གཅིག་ཏུ་མ་ག་རེ་ཟེར་དགོས་རེད། རྩེ་གཅིག་པའི་གི་དམིགས་པ་དེ་དང་མ་བྲལ་བ་གཅིག་གི་སྒོ་ནས་དེ་སེམས་བཟུང་ནས་འདོན་ཐུབ་ན། དེ་ནི་ཏིང་འཛིན་ཡོད་མེད་འབུམ་འགྱུར་ཡིན་གསུངས་ན། ཏིང་འཛིན་དེ་གི་ཟིན་པའི་སྟོབས་ཀྱི་སྒོ་ནས་དེ་ནི་ཚར་གཅིག་འདོན་པ་དང་ཏིང་ངེ་འཛིན་གྱི་སྒོམ་པའི་དམིགས་པ་རྩ་ནས་མེད་པ་གཅིག་གི་ཚར་འབུམ་གཅིག་འདོན་དགོས་པ་གཉིས་པོ་དེ་ཡང་དེ་ནི་ཚར་གཅིག་གི་ཏིང་ངེ་འཛིན་གྱི་ཟིན་པའི་གི་ཚར་གཅིག་འདོན་པའི་གི་ནུས་པ་དེ་ཆེ་རྒྱུ། བྱིན་རླབས་དེ་མྱུར་རྒྱུ། འོ་དེ་འདྲའི་གསུངས་ཀྱང་འདུག་གསུངས་རེད། དེ་ཡིན་དུས་ཏིང་འཛིན་ཡོད་མེད་འབུམ་འགྱུར་ཡིན་ཞེས་གསུངས་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་སྔགས་དང་བསྙེན་པ་བཟླས་པའི་གི་དུས་སུ། དེ་ནས་ཐ་མ་མ་དག་པའི་གི་ལུང་བསྟན་བཞིན་དུ་གསོལ་ནས་བཟླས་པ་ནི་སྔགས། དེ་ནས་སྔགས་མ་དག་པ་ཡིན་ཏེ་གསུངས་ཏེ། ད་ག་གི་གོང་ནས་ཞུས་པ་ནང་གི་ཁ་ཀ་རེ་ཀ་ནས་མི་དགེ་བཅུ་མཚམས་མེད་ལྔ། འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ང་རྒྱལ་ལ་སོགས་པ་རྐྱང་རྐྱང་བཤད། ཡང་ཀ་རེ་ཀ་རེ་ནི་པདྨེ་ཧཱུྃ་པདྨེ་ཧཱུྃ་སིདྡྷི་ཧཱུྃ་སིདྡྷི་ཧཱུྃ་ཟེར་ཟེར་བཞག་ཞིག་འོ་ད་དེ་ནི་དུག་ཏུ་འདྲེས་ཟིན་པའི་གི་སྨན་ལྟ་བུ་ཅན་གྱི་སྨན་གྱི་ཟ་ཡིན་ཟེར་ན་དུག་ཏུ་འདྲེས་ཟིན་པའི་གི་སྨན་གྱི་དེ་དང་གཅིག་པ་ཅན་གྱི་ནི་མ་དག་པ་རེད་གསུངས། དཔེར་ན་གསེར་དང་དངུལ་ལ་རག་དང་ཟངས་ལ་སོགས་པ་ཟངས་རྒྱན་ལ་སོགས་པ་ཅུང་ཟད་འདྲེས་ཚར་ནས་བཟུང་སྟེ་གསེར་གྱི་གསེར་གོ་ཆོད་གི་མ་རེད། དངུལ་གྱི་དངུལ་གོ་ཆོད་གི་མ་རེད་བ། དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་པ་རེད། དེ་ནས་སྨན་གྱི་ནང་ལ་དུག་བསྲེས་ཚར་ནས་བཟུང་སྟེ་སྨན་གྱི་སྨན་གོ་ཅིག་ཆོད་གི་མ་རེད་གསུངས་པ་རེད། ཅུང་ཟད་འདྲེས་ཀྱང་། གསེར་སྨན་རྣམས་གསེར་སྨན་རྣམས་དངུལ་ལུག་ཏུ་འཇིག་རྟེན་ན་གྲགས་གི་འདུག་བ། གསེར་རྫུན་མ་ཟེར་ནས་དང་དངུལ་རྫུན་མ་ཟེར་ནས་གྲགས་གི་ཡོད་པ་དཔེ་དེ་དང་གཅིག་པ་རེད་གསུངས་ཏེ། གསེར་དངུལ་གྱི་གོ་མི་ཆོད་པ་དང་འདྲ་བ་ཡིན། རྒྱུ་མཚན་དེས་ན་ཨོ་རྒྱན་རིན་པོ་ཆེའི་ཞལ་ནས་ཀྱང་། དེ་ནས་ལོ་གཅིག་འབད་བསྙེན་བྱས་པ་བས་ནི་ཟླ་གཅིག་སྨྲ་བཅད་བྱས་པ་དགའ་གསུངས་དུས་ཙ་ནས། ད་ལོ་གཅིག་ལ་བསྙེན་སྒྲུབ་བྱས་ནས་ལུང་བསྟན་དང་ཟེར་གིན་ཟེར་གིན་གྱི་སྐད་ཆ་འདྲ་མི་འདྲ་ཆགས་སྡང་རྨོངས་གསུམ་གྱི་གཏམ་ཆགས་སྡང་བཤད་གིན་བཤད་གིན་ལ་ལོ་གཅིག་ལ་བསྙེན་སྒྲུབ་བྱས་པ་ལས་ཀྱང་། ཁ་དེ་ཕར་བཙུམས་ཏེ་བསྙེན་པ་གཅིག་པོ་འདོན་རྒྱུ་མ་གཏོགས་གཞན་ཟེར་རྒྱུ་ཐམས་ཅད་ཁ་བཙུམས་ནས། ཕར་བཅད་ནས་ངག་བཅད་བྱས་ནས་ཟླ་གཅིག་ལ་སྒྲུབ་པ་བྱེད་དོ། འོ་དེ་ཕན་ཐོགས་དེ་གི་ཆེ་གི་རེད་གསུངས་ནས་དེ་འདྲའི་པདྨ་འབྱུང་གནས་ཀྱིས་གསུངས་འདུག་གསུངས། ཟླ་གཅིག་སྨྲ་བཅད་བྱས་པས་དགའ་ཞེས་གསུངས། རྒྱུ་མཚན་དེས་ན་ད་ལྟ་གི་དུས་དུ་གྲོང་ཆོག་པ་རྣམས་ཀྱང་གསུངས། ད་འདི་ནས་པ་ལ་ཡང་གྲོང་ཆོག་པ་ལ་བཀའ་ཆེན་གསུངས་པ་རེད་འདུག་ད་དེ་ཡང་རྗེས་མའི་དུས་ཚོད་ཅིག་ལ་མར་ཐོན་རྒྱུ་བྱས་ན་དགའ་ས་རེད། ད་དེ་གི་གཙོ་བོ་ཆེ་འགོང་ཆེ་འགོང་རྡོར་སེམས་དགའ་ལྡན་གྱི་དོན་དག་འདྲ་བོ་སྙིང་པོ་གཙོ་བོ་འདྲ་བོ་དང་བཅས་ནས་དེ་ཡན་ཆོད་ཀྱི་ད་ཚར་འགྲོ་རྒྱུ་ཅིག་དེ་འདྲ་རེད། ད་དེ་ལས་འཕྲོས་ཏེ་ཡང་འདི་ནས་ཨ་བུ་དཔལ་སྤྲུལ་ཚང་གི་ད་བཀའ་ཆེན་མ་རེད། བསླབ་བྱ་རེད། མདོར་ན། མཚང་ལ་རྒོལ་བ་གདམས་ངག་གི་རབ་ཟེར་རེད། མཚང་ལ་མཚང་དུ་རྒོལ་ནས་མཚང་གནད་ཐོག་ཏུ་གྲོལ་ནས། དེ་དྲུངས་འབྱིན་བྱས་ནས་འབྱིན་པ་དེ་ལ་གདམས་ངག་ཟེར་བ་དང་དམ་པའི་ཆོས་ཟེར་བ་དེ་དེ་རེད། མཚང་རྩ་མེད་བཟོ་རྒྱུ་ཅན་དེ་ཡིན་དུས། ད་ཡང་འདི་ནས་པ་གྲོང་ཆོག་པ་དང་བཅས་ལ་མཚང་འདྲུ་བཀའ་ཆེན་གནང་རྒྱུ་ཅན་འོ་དེ་རེད་ཤག་དེ་རྗེས་མ་མར་ཐོན་རྒྱུ་དེ་འདྲ་ཞིག